ལྟོ་ཟ་སོང་། Thank you ནས་ར། མེ་རམ་ལ། དེ། པོབ་ཀོན་ཞིམ་པོ་དེ། འོ་ནི་དེ་རིང་གི་ཅི་ཉིན་མོ་ཅི་ད་འོང་དེ་ང་ཚོ་Friendship Day འོང་དེ་ཆགས་འདུག་ར། འོ་ལིང་རྣམ་པ་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་འདྲ་རུ་ཆགས་འདུག་ན་ད་མང་ཆེ་ད་ཧ་གོ་ཡོད་རྒྱུ། ག་ཅི་ད་ངས་མཐའ་མེད་ལ་དེ་པར་དང་དེ་ཚོ་བཞག་བཞག་ར། ཨ་ནི་ཁྱེད་རྣམ་པ་ཧ་གོ་རེད་བསམ་གྱི་འདུག་ཡ། ཡིན་ནའི་ད་འདི་ན་ངས་འགྲེལ་བཤད་ཅིག་རྒྱག་ཆོག་ཅིག་ར། ཨ་ནི་ད་དེ་རིང་ང་རང་ཚོ་ད་གྲོགས་པོ་ཆུ་ཚང་95དང་འཕྲིན་ལས་95ལགས་ར། ད་ངའི་བརྙན་ཐུང་ལ་first time སླེབས་པ་རེད། ད་ཆུ་ཚང་ད་ནམ་རྒྱུན་སླེབས་པ་རེད། ད་ཁོ་རང་གཉིས་མཉམ་དུ་དེ་རིང་ངའི་བརྙན་ཐུང་འདི་ན་first time སླེབས་པ་རེད། ཨ་ནི་ཁ་སང་ཊི་བེཊ་རྡོ་རྗེ་ཅེ་ནལ་ནི་ད་སླེབས་ཚར་ཡོད། ཨ་ནི་ང་ཚང་མ་མཐོང་ཡོང་རྒྱུ་རེད། ཨ་ནི་ཁ་སང་ཊི་བེཊ་རྡོ་རྗེ་དང་ང་ཚང་མ་ཁོ་ཚོ་སར་འགྲོ། ཨ་ནི་ག་ལབ་ད་བརྙན་པར་འགྲོ་སྤྲད། ད་བརྙན་པར་ལ་ད་ང་ཚོ་སྟོང་པ་མེད་བྱས་ནས་ང་ཚོ་ད་བརྙན་པར་འགྲོ་ཆུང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 ་འདི་འགྲོ་སྤྲད་རེད། བ་ཛར་ནས་ཉོས་ནས་ཡོད། ཨ་ནི་འདི་ནམ་རྒྱུན་མང་ཆེ་ལུགས་སྲོལ་འགྲོ་ཆགས་པ་རེད། ད་ཕྱི་རྒྱལ་ནས་ཡིན་ནའི་འདྲ་ག་བ་ཡིན་ནའི་འདྲ་ཐག་རིང་པོ་ནས་ཨ་འདི་སླེབས་ན། ཨ་ནི་ང་ཚོ་རྟེན་འབྲེལ་མཚོན་བྱེད་ལབ་པ་ར་དེ་ཆེད་དུ་ནི་བ་ཛར་ནས་བརྙན་པར་འགྲོ་ཉོས་ནས་ཨ་འདི་འགྲོ་འོ་མ་དང་ཨ་འདི་སྒོ་ང་ཨ་འདི་འགྲོ་ཉོས། ཨ་འདི་ད་ལུགས་སྲོལ་འགྲོ་ཆགས་བསྡད་པ་ཡོད་ནམ་རྒྱུན་འདི། ཨ་འདི་འགྲོ་ཅིག་རེད། ཨ་ནི་འདི་བྱས་ཙང་ནི་ད་ཁ་སང་འདི་ཊི་བེཊ་རྡོ་རྗེ་ང་ཚོ་མཉམ་དུ་བསྡད། ཨ་ནི་ཚང་མ་བྱས་ཚར་རེད། ད་དེ་རིང་ང་རང་བརྙན་ཐུང་ནང་ག་རེ་བྱས་ལབ་ན། ཨ་ནི་ང་རང་ཚོ་ཡང་ས་ཆ་གཅིག་ལ་འཆམ་ག་འགྲོ་ཡ་རེད། ཨ་ནི་ཊི་བེཊ་རྡོ་རྗེ་ཁོ་རང་ཚོ་མོ་ཊ་ཡོད་ར། འོ་འདི་ན་ང་ཚོ་མི་ལྔ་ཡོད་རེད་ཡོ། ཨ་ནི་འཕྲིན་ལས་95དང་ཆུ་ཚང་བྱས་ནི། ཨ་ནི་ཚེ་རིང་། ཊི་བེཊ་རྡོ་རྗེ། ང་ཚོ་མི་ལྔ། ཨ་ནི་ས་ཆ་གཅིག་ལ་འགྲོ་ཡ་རེད། འདི་ད་ལྟ་ལབ་མ་དགོས་ཡ་ཆེ། ཨ་ནི་དེ་བྱས་ནས་ཊི་བེཊ་རྡོ་རྗེ་དང་ཨ་ནི་ཆུ་ཚང་དང་ཁོང་ཚང་མ་ཐུག་ར། འདི་ཚོ་མཉམ་དུ་ངས་ལབ་ར། ས་ཆ་ག་པར་འགྲོ་ཡོད་མེད་འོ་འདི་ལབ་འོ། མཉམ་དུ་ད་ལྟ་ཆུ་ཚང་དང་ཨ་ནི་འཕྲིན་ལས་95ཁོ་གཉིས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡིན། ཁོ་གཉིས་མི་ཚེ་ད་ག་ལོ་ཡུན་རིང་པོ་གནས་ལ་ཨ་ནི་ང་རང་རེ་བ་ཆེན་པོ་ཡོད་ར། འོ་འདི་ལབ་ཡ་ར། མཉམ་དུ་congratulation ལབ་ཡ་ར་ཡིན། ཨ་ནི་ཡ་ཡ་ད་སྐད་ཆ་མང་པོ་བཤད་མ་དགོས་དེ་ཐོག་ནས་ཨ་ནི་ཏོག་ཙམ་ནི་ཡར་སླེབས་ར། ཨ་ནི་ཆུ་ཚང་དང་ཊི་བེཊ་རྡོ་རྗེ་ཁོང་ཚང་མ་ཐུག་ར། ཨ་ནི་ཁྱེད་རྣམ་པ་ལ་བསྟན་དགོས་ར། ཨ་ནི་དེ་རིང་ག་པར་ག་པར་འགྲོ་ཡ་མིན། འོ་འདི་ལབ་ཡིན། ལགས་སོ། འོ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ། འོ་ད་ལྟ་ང་ཚོ་དེ་གྲོགས་པོ་ཚང་མ་དེ་ད་སླེབས་ཚར་སོང་ཡ། ཊི་བེཊ་རྡོ་རྗེ་ཚེ་རིང་ང་ཚོ་གསུམ་དེ་མོ་ཊ་ནང་སླེབས་ཚར་ར། མཉམ་དུ་ཆུ་ཚང་དང་ཁོ་རང་གི་wife འཕྲིན་ལས་95ཁོང་ཚོ་ཡར་སྒུག་བསྡད་ཡོད་རེད་ཡ། ཨ་ནི་ད་ལྟ་ང་ཚོ་ཡར་འགྲོ་ཡ་ཡིན། དེ་ཊི་བེཊ་རྡོ་རྗེ་ཁོ་རང་ནི་driver མོ་ཊ་བཏང་བསྡད་ཡོད་རེད། ཨ་ནི་ཚེ་རིང་མདུན་ལ་འགྲོ་ཡ། ད་དེ་བྱས་ནས་བ་བི་ཅི་དང་ཆུ་ཚང་ཚོ་དེ་བསྡད་ཀྱི་རེད། ཨ་ནི་དེ་ད་དེ་བྱས་ནས་ཡར་སླེབས་ར། ཨ་ནི་ཁྱེད་རྣམ་པ་ལ་སྟོན་གྱི་སྟོན་གྱི་བྱུང་ར། ལགས་སོ། ཨོ་ལིང་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ད་པ་ལམ་པུར་འགྲོ་ཡི་ར། ཨ་ནི་ག་ཅིག་འགྲོ་ཡི་ན་ད་ཅི་ད་ལབ་མེད་ར། ད་ལབ་ཡ་ཡིན། ང་ཚོ་དེ་རིང་movie ལྟ་ག་འགྲོ་ཡ་རེད། མཉམ་དུ་སུ་ཡོད་ལབ་ན་ང་རང་ཚོ་ད་ཆུ་ཚང་95ཁོ་རང་གི་wife འཕྲིན་ལས་95ར། ཨ་ནི་མཉམ་དུ་ཊི་བེཊ་རྡོ་རྗེ་ང་ཚོ་མི་ལྔ་ཡོད་རེད་ཡ། གང་ལྟར་ཨ་ནི་ཁོ་རང་སྤུ་གུ་འགྲོ་ལ། ཨ་ནི་ང་ཚོ་མི་ལྔ་ཡོད་རེད། ད་དེ་རིང་movie ལྟ་ག་འགྲོ་ཡ་རེད། ཨ་ནི་ད་ལྟ་ཆ་ནས་ང་ཚོ་ད་ཞོགས་ཀས་breakfast ཟ་ཡ་དེ་ག་རེ་ལེ་ཊི་ཆགས། དེ་བྱས་ཙང་ལམ་ཁ་ལ་ད་ཞོར་ལ་breakfast ཟ་ག་སླེབས་ར། ཨ་ནི་དེ་ཟ་ཁ་ཐུག་མ་པ་ལམ་པུར་འགྲོ་ཡ་རེད། movie ལྟ་ས། movie ལྟ་ས་དེ་རྗེས་ནས་ཕར་སླེབས་ར་ནི་སྟོན་འོ་ར། ཨ་ནི་མཉམ་དུ་དེ་རིང་ངོ་སྤྲོད་ཅིག་བྱེད་འོ། ད་ཆུ་ཚང་95ཁོ་རང་གི་wife ལ་འོ་ར་འཕྲིན་ལས་95། ཨ་ནི་དེ་རིང་ཨ་ལོ་ད་first time ངའི་vlog ནང་སླེབས་གོ་ར། ཨ་ནི་བྱས་ཙང་ཨ་ནི་ཁྱེད་རྣམ་པ་སྟོན་འོ་ར། ཨ་ལ་ཨིན་གྱི། བཀྲ་ཤིས་བདེ་ལེགས། ཡ་ཆུ་ཁྱེད་རང་ཕ་ཁྱེད་ད་ང་སྐད་ཡག་པོ་གོ་མ། ཏན་ཟུ་མིན་འགྲམ་དུ་མི། འདི་ཟེར། ཝའི་དེ་ག་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ང་ད་རིང་བསྟན་ཀུན་དགའ་གི་vlog ལ་ཡོད། ཨ་ནི་ང་ཚང་མ་ལ་ཡང་བསྟན་ཀུན་ལ་རྒྱབ་སྐྱོར་བྱེད་རོགས་གྱིས། ག་ཚོད་མང་མང་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ད་རིང་ང་ཚོ་ག་པར་འགྲོ་ཡ་ལབ་ན་movie ལྟ་ག་འགྲོ་ཡ་རེད། ད་རིང་ང་ཡི་ཁོང་ཚོ་པུ་ར་ཁོ་ཅིག་རོགས་པ་ཚང་མ་ལ་ཕྱི་ལོགས་ཁྲིད་ཡ་plan བྱེད། movie ལྟ་ཁ་ལག་ཟ། ཨ་ནི་ང་ཚོ་གྲོགས་པོ་གྲོགས་མོ་quality time spend བྱེད་ཡ་ཆེད་དུ་ད་རིང་འདི་བྱས་རེད། སོ་སོ་ནས་རྒྱབ་ཆེ་བྱ་བ། ཨ་ནི་རེད། ང་ཚོ་དེ་རིང་གོ་སྐབས་ཡག་པོ་ར། གོ་སྐབས་ད་རོ་གནམ་གཤིས་ཡག་པོ་འདུག་ར། ཆར་པ་རྒྱག་མི་འདུག་མཉམ་དུ་དེ་རིང་ང་ཚོ་ལྟད་མོ་གསར་པ་དེ་མིང་ག་རེ་ཆགས་ལབ་ན་Son of Sardar། ཨོ་རེད། སྐད་གྲགས་ཆེན་པོ་སྐོར་དང་ཁ་ལ་ང་acting དེ་དགའ་བོ་ཡོད། ཨ་ཅེ་ཚེ་ཁ་ལ་ཁོ་རང་གི་simplicity དང་acting ཡོད་དཔེ་མི་སྲིད་ནང་འདུག་སྔོན་མ་ང་ཁོ་སྟྲ་ནའོ་སྒྲུང་མེད་ད་ཡ། ཨ་ཅེ་དེ་འོན་ལ་ཡ། ད་དེང་སང་ང་དཔེ་ཨ་ནའོ་འདུག་ད་ལོ་ལྔ་སོ་སོ་ཁོ་movie continue ད་ཡོད་ར། ཨ་ཅེ་དེ་འོན་ཆེ་སལ་མཱན་དང་ཡ། ཨ་ནི་ཧི་རོ་ཁ་ཤས་འདུག་ཨ་ཡ། ང་སྟྲ་ནའོ་སྒྲུང་མེད་ཧི་རོ་ཁ་ཤས་ཤོད་ད། ཟ་ང་སི་མང་པོ་ཞིག་མེད་འདུག་ད་simple ཞིག་རེད་འདུག་དཔེ་མི་སྲིད་ནའོ་འདུག་ཨ་ནི་འོ་ཆེ་ནས་ཁོ་ལྟད་མོ་ལྟ་ག་འགྲོ་ཡོད། དེ་མཉམ་དུ་Son of Sardar དེ་this comedy རེད་ད་ཡ། ང་ཚོ་family ཕེ་མི་ལི་མུ་བི་འགྲོ་རེད་འདུག་སེམས་པ། ཨ་ནི་ང་ཚོ་ཕར་ལས་བསྟན་འོ་ར་ཕར་ལས་ལྟད་མོ་ག་དུས་འདུག་ང་ཚོ་ལ་ཡི་ལས་བྱེད་འོ་ར་ཁྱེད་རང་ཚོ་གལ་སྲིད་ལྟད་མོ་ལྟ་མེད་འོ་ན་ང་ཚོ་ལྟད་མོ་དང་པོ་ནས་ལྟ་ར་ཨ་ནི་ག་དུས་འདུག་ལྟད་མོ་ཡག་པོ་འདུག་མི་འདུག་ལྟད་མོ་རང་ཚོ་ལྟ་ནས་བྱས་ལ་པེ་ས་འཕྲོ་བརླག་རེད་ཤག་མ་རེད་ཤག་ལ་ང་ཚོ་བསམ་པ་རྡོག་རྡོག་ལ་ཤག་འོ་ར། ཨ་ནི་ཁྱེད་རྣམ་པ་ཚོ་དེ་རང་ལ་རང་ཚོ་བསམ་པ་བདེ་པོ་ར་ཏན་ཀུན་གྱི་བི་ལོག་ནང་ལྟད་མོ་ལྟ་མཁན་ཚང་མ། རྒྱུ་རུ་བའི་ལས་ར་མ་ཏན་ཀུན་བི་ལོག་ནང་ཁ་ལ་ནི་རང་ཚོ་བི་ཟི་རོ་ཆ་ཡག་འགྲོ་མ་འགྲོ་མང་པོ་ཕྱི་དུ་ད་ལ་དྭགས་འགྲོ་ཚ་གི་མ་འགྲོ། ཨ་ནི་ང་ཚོ་ཚང་མ་འདི་རུ་ར་ང་ཚོ་གཉིས་ཡོང་ཁོ་རང་ཚོ་བི་ཟི་ཁོ་རང་ཚོ་བི་ཟི་རེད་ཤག་ཨ་ནི་ཏན་ཀུན་གྱི་བི་ལོག་ནས་ལྟད་མོ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ར་ང་དང་དྲི་ལན་ནས་འདྲི་བབ་དེ་ནས་ཨ་ནི་མཉམ་དུ་ང་ཚོ་དང་དྲི་བ་འདུམ་བྱེད་རེད་དོན་ལ་ཡོད་རེད་དེ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་སྐྱིད་པོ་བཏང་ཡ་རེད་ཡ། ཆུ་ཚོད་95གི་ཝའིབ། 1095གི་ང་ཚོ་ལ་འདི་བྱས་ག་རེ། མུ་བི་ལྟ་ག་འགྲོ་ལབ་ན་ཨོ་ཕར་བྱས་ར། ཨ་ནི་ང་ཚོ་འགྲོ་ཡ་རེད་ར། ཨ་ནི་ཏིང་ཏིང་ནས་ཐུགས་རྗེ་གནང་ལབ་ཡ་ར། མོ་རང་ལ་ཡ། ཨ་ནི་ཁྱེད་རང་ལ་བྱས་ཡ། ཨ་ནི་འགྲོ་ལ་བཀྲ་ཤིས་བདེ་ལེགས་ལ། འགྲོ་ལ་བཀྲ་ཤིས་བདེ་ལེགས་ལ། མུ་བི་ག་རེ་ལྟ་ཡ་རེད། མུ་བི་ག་ལྟ་ཡ་རེད་མིང་ག་རེ། Son of Sardar། ད་དེང་འདི་ལ་ལྟད་མོ་ལྟར་དཔེ་སྐྱིད་པོ་རེད། ལྟད་མོ་རྫོགས་ཚར་བ་རེད་ད། ཨོ་ཨེ་དེ་ང་ཚོ་ཕོ་གསར་ཚང་མ་ཡོད་ན་མིན་ན་དེ། བའི་སེབ་བའི་སེབ་ཡོད་ད་ཁོ་ལ་བའི་སེབ་ཆེན་པོ་ཞིག་ཡོད། ད་དེ་རིང་མེ་ཌམ་དང་ཡང་ནི་མོ་རང་གིས་ད་ང་ཚོ་ཁྲིད་ཚར་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ད་ཏིས་ཅིག་ནི་མ་ལི་ར་ནི་ཁྱེད་རྣམ་པ་ལ་ལྟད་མོ་ད་ག་རུ་ད་རུ་ད་རུ་ལ་ཤ་ལ་ཞིག་ཡ་ཡ་ནི་ཁྱེད་ནི་ད་ཏིས་ཅིག་ནི་ལྟད་མོ་ར་ང་ཚོ་མ་པིག་ཅར་ཧོལ་ལི་ར་ནི་ཏི་བི་ཏི་ནི་ཆུ་གོ་དེ་རིང་ག་ག་འགྲོ་ཡིན་ཡ་མཉམ་དུ་ཨ་ནི་ཉིན་གུང་ཁ་ལག་ཟ་ཨ་ནི་ད་ང་ཚོ་ཚང་མ་མཉམ་དུ་ཊའིམ་སི་པེན་བྱས་ད་རྒྱུན་རིང་པོ་ཞིག་ནི་ཡ་ང་རང་ཚོ་གྲོགས་པོ་ལྔ་ཡོད་ར་ད་ཚང་མ་འཛོམས་ཡོད་ར་ནམ་རྒྱུན་འདི་གོ་སྐབས་རག་ཡིན་མི་ད་ད། རེད་རེད། ད་རྒྱུན་རིང་པོ་ཞིག་གི་གོ་སྐབས་དེ་རག་ཙང་ནི་ང་ཚོ་ཚང་མ་ད་དེ་རིང་པ་ལམ་པོ་འགྲོ་ག་བ་འགྲོ་འགྲོ་བ་ནི་མུ་བི་དེ་ལྟ་ར་འོང་དེ་ལས་དེ་ད་ཁོ་རང་ལས་དེ་པ་ཅི་པ་ཅི་ཧོ་ལོ་ལས་ཕ་དེ་ ས་ནི་དོ་ལས། ས་ནི་དེ་བ། རང་གཅིག་སུ་ད་ད་རི་ཁ་ཆེ་རེད། ད་དེ་རིང་དེ་རིང་ད་ཁྲི་ལིང་ནན་ཏི་ དེ་རིང་ང་ཚོ་སྦྱིན་བདག་སྐོར་དུ་སྦྱིན་བདག་ ལྟད་མོ་ལྟ་ག་ཅིག་ཁྲིད་ཡ་ཡིན་གསུངས་སོང་བ། ནི་དེ་ཡིན་ད་དེ་རིང་ལྟད་མོ་དེ་ངས་ག་རེ་ཡིན་ན་ངས་ལྟད་མོ་མིང་ཤེས་ཀྱི་མེད། ད་ང་ལ་ལྟད་མོ་ཡག་པོ་ར་ཅིག་འདུག་ཡག་པོ་ར་ཅིག་ཡོད་རེད་ལབ་ཀྱི་འདུག་འདི་ད་རེད་པ། གཅིག་ཅི་ད་ང་ཡང་ཧོལ་ནང་གཉིད་ཁུག་སྲིད་རེད། ང་གཉིད་ཁུག་འགྲོ་མི། ལྟད་མོ་ལྟ་དུས་ལ་གཉིད་ཁུག་འགྲོ་གི་ཡོད། གཉིད་དེ་རིང་མ་ཁུག་ཡ་ཨེ་འདྲ་བྱེད་ཡིན། ད་དེ་རིང་གཉིད་བྱུང་བ་ལྟད་མོ་ཧང་སང་ཡག་པོ་རེད། ཡང་ང་ལྟད་མོ་ལྟ་དུས་རིག་གི་མ་ར། ལྟད་མོ་དེ་ང་ཚོ་དེ་ཁ་ལག་ཟ་ས་དེ་ང་ཚོ་དེ་རིང་བྷེ་རེག་ཕ་སི་ཊི་དེ་ང་ཡིན་པ། དེ་ལ་ཟ་ཁང་སིམ་པལ་བྱོས་རེད་ཡ་ཁ་ལག་པོ་དེ་ཡག་པོ་བྱོས་རེད་དེ་ང་ཚོ་དེ་བྷེ་རེག་ཕ་སི་ཊི་དེ་ཞོགས་ཇ་ཞོགས་ཇ་དེ། Oh, sorry. Bread omelette. ངེད་ཀྱི་ཅོག་ལེ་ཊི་འདི་མང་པོ་ཟ་ཡི་ཞུ་གེ་ཞུ་གེ། ཤེས་ཡོང་ན་ཟ་ར་ཨ་ནི་སྐྱིད་པོ་རེད་ལས། ད་ཅི་ཆ་ཡོད་ཞིམ་པོ་རོ། Oh my god. འོ་མ་དཔེ་ཡག་པོ་འདུག་ཁོང་ཚོ་ང་ཚོ་ལ་ཧི་མ་ཅལ་གི་ཅི་ཆ་ཡ། འདི་ནང་གི་ཅི་བ་ཇོ་མ་ཅི་འོ་དེ་རེད། ཇ་ཏག་ཏག་ཡ་གམ་ཅི་ཡོད་དེ་འཐུང་དེ། ཁོ་ཚོ་གཉིས་ནང་གཅིག་ག་ཅི་རེད། སའུཐ་ནས་ལྟ་གི་ཡོད་ན་ང་ཚོ་དེ་ཧི་མ་ཅལ་ག་དེ་ཆ་ཡ་འདི་རེད་དེ་ཅིན་ཅིན་ཞིག་རེད་དེ་ཀབ་ཅིན་ཅིན་ནང་ལ་ཡ། དེ་ཡང་ཁ་ཚིག་ཡོད་དེ། སའི་ཚང་མ་སྐྱིད་པོ་ཡོད་དེ། ཆུ་ཚོད་ཚིག་དེ་གྲང་མོ་གྲང་མོ་སོང་ཨ་འདི། འདི་དེ་སབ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 ་གཏོང་བར་དུ། ཅར་དུ་ཚང་མ་ཚང་མ་ཆ་ཡང་བར། ཁོ་ཉམས་མྱོང་ཡོད་དེ། དེ་མ་ཆ་ཡ་ཆ་ཚང་མ་ཟེར་ག་ར་གི། Breakfast. འདི་འདི་ཁོ་གཅིག་པོ་ཟེར། ཁོ་གཅིག་པོ་ད་ད་ད་འདི། སྒོ་ང་བཞི། གཉིས་གཉིས་བཞི། ཨོ། ད་སྐར་མ་གཅིག་ལ་གཏོང་ཟེར་ད། སྐར་མ་གཅིག་འདི། ཟ་ཟ་ཟ་དེ། ཨེ་འདི་ཉན་པར་འཐུང་ད། ད་འདི་འཐུང་ངོ་། ཝེ་ཝེ། ཚེ་རིང་ཁ་སང་སི་པན་དེ་ཡིན་ན་ཚ་བ་འགྲོ་ལ། སི་པན་དེ། ཁ་ཚོ་སི་པན་ཁྱི་མེད། ཁ་ཚོ་སི་པན་ཁྱི་ར་མ་སི། ཇི་ལྟར་དེ་ལ་དེ་སི་པན་སི་ཡིན། དེ་སི་པན་ཨོ་ནར། སི་པན་ད་ལྟ་ནང་བསྡད་དེ་རེད། ང་ཚོ་དེ་ཚང་མ་པོ་རོན་ཊ་ཟ་པོ་རོན་ཊ་ཟ་བྲེ་ཌ་ཨམ་ལེ་ཊ་ཟ་ཚར་དེ་ཏོ། བྲེག་ཕ་སི་ཡག་པོ་བྱས། ང་ཚོ་འདི་མ་རེད་ད་རྐང་འཛིན་འདི་ཐུག་གི་མ་རེད་ད། འདི་ གཙང་མ་རེད་ཡ། འོ་དེ་ང་ཚོ་དེ་ལས་རེད། ཨ་འདི་ག་ལ་ཁོ་རང་ཚོ་འདོད་པ་ཆེ་ལ་ག་བ་འགྲོ་ལེན་པ། ཨ་འདི་དེ་ལ་འགྲོ་ཡ་ལ། ལང་ཀ་ལ་ཐིག་འདུག་ད་འདི་ནི་མ་ཆུ་ཚོད་སྐར་མ་15་འགྲོ་ད་འདི་ནི་ཕ་མ་རིན་དྲ་ལས་ང་ཚོ་ལྟད་མོ་ལྟ་ས་ཆེ་བ་སྐར་མ་15་འགྲོ། སྐར་མ་15་20་འགྲོ། ཕར་ལེན་ཏེ་འོ་ར་ད་འདི་འདུག་རྒྱལ་པོ་འདུག་མི་འདུག་ལྟ་བ་དང་ནི་ལ། ཨ་ནི་ད་དེ་ངའི་ཉིན་མོ་ཚང་མ་སྟོན་གི་འདུག་ཆེ་འོ་ར། ཨོ་ད་ད་ང་ཚོ་དེ་མུ་བི་ལྟ་ས་དེ་ནས་ཟེར་ར། ད་ད་ན་ཆུ་ཚང་ང་ཚོ་ཊི་ཀེ་ཊི་ཏོ་དེ་ཤ་དེ་ཨམ་ན་ཊི་བེཊ་བྷའི། ད་དེ་རིང་འདི་ལྟ་ཡ་ར་འདི་མ་ར། དེ་དེ་Son of Sardar ལྟ་ཡ་རེད་ཟེར། ད་འདི་བྷོ་བི་དེ་ཨོལ་དེ་དོ་བྷོ་བི་དེ། ད་འདི་ལྟ་མུ་བི་ཁ་ཚིག་སྙན་མ་རི་ལིས་ཆགས་ས་རེད། ང་ཚོ་ལྟ་ཡ་ད་ར་མ་ཟེར། འདི་ད་ལབ་སི་ཊོ་རི་རོ་རེད། འདི་མ་རེད་དེ་རིང་། འདི་མ་རེད། ང་ཚོ་ལྟ་ཡ་དེ་འདི་ད་ཇོག་ཇོག་འགྲོ་ཨེན་ཊར་ཊེན་མེན་ཊི་རོ་དེ། གད་མོ་ཤོར་རོ་ཡ། འོ་དེ་རེད་ལེ། དེ་རིང་མིག་ཡིན་ནས་མིག་ཤེལ་ཁྱེར་ཡོད་མ་རེད་ཡང་། ཨོ། ཕ་ལྟ་དེ་རེད། འགྲོ་ལ། འགྲོ་ལ་འགྲོ་ལ། ཨལ་དེ་འདྲ་ལ། ཀྲོབ་དེ་རེད། གང་གང་དེ་རང་། दीदी, इधर नहीं मिलेगा? ཨ་ལེ་མ་འོ་ལི་དེ། ཨོ་སྐིན་སྐིན་འགྲམ་ལ་ལི། དེ་འགྲོ་གོ་རོ་དེ་གང་གང་ད་དེ་གང་གང་ཡོད་ད། थोड़ा थोड़ा। དེ་གང་རེད་ར། དེ་ཊི་ཀེ་ཊི་ཏོ་ས་སོང་། ཐེང་ཀིའུ་ནས་ར། མེ་རམ་ལ། དེ་ཧབ་ན། ཆ་ཚང་བ། ལགས་སོ། ད་དེ་རིང་ཁོ་རང་ཚོའི་སྦྱིན་བདག་བྱེད་རེད། ཐུགས་རྗེ་གནང་ལ་ཡིན་ར། ད་འགྲོ། Let's go, bro. ཊའི་མིང་ཆུ་ཚོད་11་ད་ད་སྐར་མ་10་ཙམ་ཞིག་མི་འདུག་ད་ང་ཚོ་འགྲོ་ཡ་རེད། མིག་ཡུལ་ནས་ཡོད་ར། ད་ལྟ་མིག་ཤེལ་གྱོན་ཡོད་མ་ར་འོ་འདི་རེད། ད་ཡ་ཡིན་དེ་ཕྱི་ནས་ང་ཚོ་པིག་ཅར་ལྟ་ས་ར་ནི་རེ་ཝིའུ་སྤྲད་འོ་ར། པིག་ཅར་ག་འདྲ་ཡོད་མེད་དེ་ཡ་ཡིན་སྟོན་གྱི་བྱེད་དགོས་ཚང་མ་ལ། ད་ལྟ་ང་ཚོ་མུ་བི་འགོ་བཙུགས་ཡ་རེད་ཤག་ར། ཨ་ནི་ང་ཚོ་ནང་ལོགས་འགྲོ་ཡ་ཡིན། ཨ་ནི་རྗེས་ནས་ལྟད་མོ་ལྟ་ཚང་མ་ཕྱིར་ཨ་ནི་ངས་ཁྱེད་རྣམ་པ་ལབ་འོང་ར། མུ་བི་ག་འདྲ་ཡོད་མེད་དེ་རིང་། དེ་རིང་མུ་བི་ད་མེན་Son of Sardar ལབ་ཡ་དེ་རེད། དེས་ག་ལབ་ད་ཨེན་ཊར་ཊེན་མེན་ཊི་འགྲོ་ཇོག་འགྲོ་ཡོད། ཨ་ནི་ཁ་སང་སན་ཡ་ར་ལྟ་འོ་བསམ་སོང་། ད་དེ་དེ་འོན་ཏེ་རྗེས་མ་ལྟ་འོ་བསམ་སོང་། ད་ལྟ་ད་ང་ཚོ་ལྟ་ཡ་མེད་ར། ཨ་ནི་ཁྱེད་རྣམ་པ་ཏིང་ཏིང་ཆེ་པོ་དྲན། ད་ང་ཚོ་ཀོལ་ཌི་རིང་དང་དེ་པོབ་ཀོན་དང་འདི་འགྲོ་ཉོ་ཡ་ཡིན་ཟེར་ཁོ་ཚོ་ཡོད། ད་ལྟ་ནང་ལོགས་ལྟད་མོ་ལྟ་ག་འགྲོ་དུས་འདི་སྒོ་ར་ཨ་ནི་འདི་ཅི་ཟ་ཁོ་ཚོ་འདི་འགྲོ་ཉོ་ཡ་རེད་ཤག་ཡ་ཡ་འདི་ཕྱི་ནས་ཏིང་ཏིང་ཆེ་པོ་ཁྱེད་རྣམ་པ་ལ་དེ་ཨབ་ན་པ་ཅི། ད་དེ་རིང་མུ་བི་ལྟ་ཡ་ར་Son of Sardar། དེ་ལྟ་ས་ནས་ཨིན་ཇི་ནས་རོལ་འཁྲབ་ཡ་ར་དེ་ཨེག་ཊར། ཁོ་ཞིག་རོལ་མགྱོགས་པོ་ལེན་ཡིན་ད། ཡོད་རེད་ད། ཁ་རེ། སང་ཉིན་སང་ཉིན་ནས་བཟོ་ཡོད་ས་རེད་དུས་ཚོད་ཡོད། ད་འདི་ཡིན་ད། ད་གང་ལྟར་ཁོ་རང་འདི་བི་ལོག་འདི་ར་ནི་ཚང་མ་ཧ་གོ་འདུག་ཡ། ག་རེ་ག་རེ་འདི་ཡིན་མིན། ཨེ་མཉམ་དུ་སྒོར་གཞས་སྒོར་གཞས་འདི་རེད། བི་ལོག་འདི་རེད། ཨ་ནི་ཨ་འདི་རེད། ད་དེ་རིང་ང་ཅི་ཉི་མ་འདི་ཡག་པོ་བྱུང་ཡ་རེ་བ་ཡོད། ཁྱེད་རྣམ་པ་ལ་ཡ་ཨ་ནི་ཏིང་ཏིང་ཆེ་པོ། པོབ་ཀོན་ཞིམ་པོ་དེ། ཇུས་ག་རེ་བཏུང་ཡིན། ཇུས་པེབ་སི། ད་ག་པིག་ཅར་ཧོལ་ནང་ལོགས་སླེབས་ས་ཡོད་དེ། དེ་ང་ཚོ་བུག་བྱེད་ཡོད་བུག་ད་ང་ཚོ་དེ་རིང་འཕྲིན་ལས་95་གི་མོ་རང་གི་བུག་བྱེད་རེད་མཉམ་དུ། ལའིབ་ནང་ལ་ལའིབ་ནང་ཐེངས་མ་དང་པོ་ཧོལ་བུག་བྱེད་ད། དེ་ང་ཚོ་ཊི་ཀེ་ཊི་དེ། ཨོ། ཐེང་ཀིའུ་ལབ་ཡ་ར་མེ་ཌམ་མོ་རང་ལ། ཨ་ནི་དེ་རིང་ང་རང་ཚོ་པ་ལམ་པུ་ནང་འདི་ལྟད་མོ་ལྟ་ག་ཁྲིད་སོང་། བ་བི་ཅི། དེ། འདི་འགྲོ་ཅི། འདི་འདི་ལྟ་དེ་ལྟད་མོ་ལྟ་ས་སི་ཀི་རིན་དེ། ད་དེ་ང་ཚོ་འདི་སླེབས་ས་ཡིན་ད་དེ་རིང་། ཨོ་ཆུ་ཚོད་95། ཆུ་ཚོད་95་ང་ཚོ་དེ་ད་དེ་རིང་ཧོལ་བུག་བྱེད་ཚར་ད་མོ་རང་ཡིན་མེ་ཌམ་ལ། ཧོལ་འདི་པུ་ར་ངེད་ཀྱི་ང་ཚོ་གཅིག་པོ་ལ་བུག་བྱེད་ཡིན། ཨོ་ད་སུ་གང་ཅི་ཡོད་མ་རེད་ད་ང་ཚོ་མི། མི་ལྔ་གཅིག་པོ་ར། ད་ད་མི་སུ་གང་ཅི་ཡོད་མ་རེད་སྟོང་པ་སྟོང་ཡང་། སྟོང་པ་སྟོང་ཉག་རེད། དེ། ད་མོ་ཡི་འགོ་བཙུགས་རོགས་ད་དེ་ཕྱི་ནས། ཨེ་སི་སོ་སོ་ཨོན་བྱས་རི་མོཊ་སོ་སོའི་ལག་པར། ཨོ་རི་མོཊ་དེ་སོ་སོའི་ལག་པར་ཡོད་རེད། ཨ་ཊི་ཀེ་ཊི་པི་ཏོ་སར་དེ་ཚང་མ་དེ་ན་ཡོད་རེད། ད་པིག་ཅར་འགོ་བཙུགས་རོགས་ཡོད་སར་དེ་ཡིན། Tell you that ਤੁਸੀਂ ਕੁੜੀ ਵੇਖੋ ਜੀ। ओ जी, लड़की तो गोगी ने हमारे देख ही ली। हम तो बस कर्नल साहब आपसे मिलने आए हैं। ਕਿਹੜੀ ਪਟਾਣੀ? No, we are not supposed to tell you that. ਤੁਸੀਂ ਚਾਹ ਪਾਣੀ ਲਓ ਜੀ। हाँ जी, कहना। अरे, नो फॉर्मेलिटी जी, ये तो घर की बात है। वैसे ཏོ། མུ་བི་ཆ་ཤ། མི་ནི། ཧ་ཅང་ཐུང་བ་ཏོ་ཏོ་ཏོ། ཨ་ལེ། ཌམ་ཌམ་ཌམ་ཌམ། ཡ། Wide angle. Wide angle, wide angle. ད་མུ་བི་ལ་འོ་ར་མུ་བི་ག་འདྲ་ལ་ན། ཇོག Out of 10 ག་ཚོད་སྟེར་དགོས་ལབ་ན། ང་འདྲ་བ་ན་out of 10 4 4 དེ་ཙམ། 4. ཧང་སང་ཧང་སང་མི་འདུག་ཡག་པོ་འདྲ་ཡ་མི་འདུག་ཡ། ང་མུ་བི to be honest གཉིད་བྲོ་སོང་ར། So I'll give from 10, out of 10 I'll give 4. Okay. ང་དེ་འདུག་ལ་ས། ང་དཔེ་གཉིད་ཤོར་ཤག་ཁ་ཤས་ཡང་གཉིད་ཤོར་འདུག་ད། ཨེ་ནི་རེ་མིན་འདུག་ཏིས། ཏིས་ཏིག་ཕ་ནི་འདུག་ཀྱི་མ་ཀྱི་མ། ད་པེ་ཤ་བ་སིལ་ཆགས། ཨེ་རྒྱུ་མོ་དེ་ཤེས་ཤེས་འདུག་ཡ། པེ་ཤ་བ་སིལ་ཆགས་ཟེར་ལེ། པེ་ཤ་བ་སིལ། ཨོ་ཆགས། ཕྱེད་ཀ་ཆགས་ཕྱེད་ཀ། ཕྱེད་ཀ་ཕྱེད་ཀ། ཡ་ཡ་ད། ཊི་ཀེ་ཊི་ཀེ་ལ་མ་ཟེར་ད། 300 འགྲོ་རེད་ད། 300་འགྲོ་རེད། སྒོར་མོ་150་ཀྱི། ཡ་ཡ་ད་ང་ཚོ་ཁ་ལག་ཟ་འགྲོ་ར། ཨ་ནི་ཏིང་ཏིང་ཆུ་དེ་ང་ཚོ་མོ་ཊ་པར་ཀིང་བྱེད་ས་དེ། ཨེ་འདི་འགྲོ་རེད་ཟ་ཁ་ལོར་ད་ལྟད་མོ་ཡ། ཡག་པོ་ཡག་པོ་མི་འདུག་པུཤ་པ་འགྲོ་དེ་མི་འདུག་ཡ། གཉིད་ད་ཤོར་མི་འདུག་ཨོ་ཟེར། ཏིས་ཤོར་མ་ཟེར་ནས་ཏིས་ཤིག་བོ་རིང་ཏིས་ཆགས་ཏེ་ཀྱི་མ་ལ་ཡ་འཇོག་ཡ་ཡ། ཨ་ཏིས་ཅིན་ཏེ་འོ་ར་ང་ཚོ་ད་ལྟ་མོ་ཊ་པར་བྱེད་ས་དེ་རེད། ནི་ཁ་ལག་ཟ་འགྲོ་ར། ཕེ་མི་ལི། ཕེ་མི་ལི་དེ་ཟེར་ཕེ་མི་ལི་མུ་བི་རེད་ཟེར་ར། དེ་མ་ཟང་ཟིང་ཟེར་ཅེ་མི་འདུག་ཇོ་བོ་ར་བ་ཡ་ཅེ་མི་འདུག་དེ་ཡག་པོ་འདུག་ཕེ་མི་ལི་ཟེར་ནི་སྐོ་མེ་ཌི་འདུག་ཡབ། ཨེ་གམ་སི་ཨེ་གམ་དེ་མར་ཟེར་མུ་བི་ལྟ་ཡ་ལ་ཞུ་ཨེག་སའི་ཊེཌ་ཆགས། པུཤ་པ་འགྲོ། ལོས་ལོས་བཞིན་རེད་ཟེར་ཡ་དུས་ཚོད་གཏོང་དགོས་ཡོད་ན་ཡོད་ཟེར། ཨོ་ཁེ། ཡ་ཡ་ད་ཁོ་ལ་ས་ད་ག་རང་རེད་ད། ད་དེ་སྐྱིད་པོ་བྱུང་ཟེར་ཡ་གང་ལྟར་ཁོ་ཚོ་གཉིས་ཊའིམ་སི་པེན་ཌི་བྱས་ར་ར། ད་ང་ཚོ་འགྲོ་ཡ་ལ་ད་ལ་ཁ་ལག་ཟ་ག་འགྲོ་ཡ་ནི་ཁྱེད་རྣམ་པ་བསྟན་འོ་ར་ཁ་ལག་ཟ་ས་ཆ་ག་བ་ཡིན་མེད་ཡ། ཨ་ནི་རེད་བྱས་ཙང་ཝའིཕ་ད། ཨ་ནི་ད་ག་ནང་བཞིན་ཏི་པར་རྡོ་རྗེ་ཁོ་རང་ཅོ་ཅོ་ཁོང་ཚང་མ་མཉམ་འགྲོ་ར། ཨེ་སྐྱིད་པོ་བྱུང་སོང་ཨ་ནི་དེ་བཞིན་ཁ་ལག་ཟ་ག་ཡི་ར་ཏིང་ཏིང་ཆུ་བོ། ཨ་ནི་ད་ལྟ་ང་ཚོ་དེ་མོ་ཊ་ཁྲིད་ནས་ཡ་ཁབ་ཏུ། ད་ཁ་ལག་ཟ་ས་ཆ་ད་ལྟ་ག་བ་འགྲོ་ཡིན་མིན་ཧ་གོ་ཧ་གོ་མི་འདུག་ར། ཨ་ནི་ཅན་ཏིང་ཏིང་ཆུ་བོ་ཁྱེད་རྣམ་པ་ལ། ཨོ་ད་ད་ནི་ང་ཚོ་དེ་མོ་ཊ་པར་ཀིང་བྱེད་ས་དེ་སླེབས་ར། ང་ཚོ་ནམ་རྒྱུན་མོ་ཊ་པར་ཀིང་བྱེད་ས་ད་ག་རང་ཡོད་རེད། དེ་ནི་མར་སླེབས་ར་པ་ལམ་པུར་ས་ནི་ཧོ་ཊེལ་ནས་མར་སླེབས། ཨ་ནི་མོ་ཊ་པར་ཀིང་བྱེད་ས་དེ་ལ་ཡོད་རེད། མོ་ཊ་ཁོ་རང་ཚོ་རྒྱ་ཁོ་རང་ཚོ་པར་ཀིང་བྱེད་འགྲོ་ར། ང་ཚོ་ཕར་ལྡེ་མིག་སྤྲད་བཞག་ར། ཨ་ནི་ཁ་ལག་ཟ་ག་འགྲོ། ད་ནི་ང་ཚོ་ད་ཁ་ལག་ཟ་ག་འགྲོ་ར། སའོ་ནི་ཧོ་ཊེལ་ལ་ས་དེ། མང་ཆེ་བོ་མང་ཆེ་དེ་འགྲོ་གི་ཡོད་རེད། ཧ་གོ་གི་མང་ཆེ་ད། ཨ་ནི་ང་ཚོ་དེ་ལ་ཁ་ལག་ཟ་ར་ནི་དེ་བྱས་ནས་བིར་དེ་ཡ་ཁབ་ཏུ་ལོག་འགྲོ་ར། ཡ་ཡ་འདི་བྱས་ནས་ད་ལ་ཡ་ལི་ར་ཟ་ཁང་ནི་ལི་ར་བསྟན་འོ་ར་ཁ་ལག་ག་རེ་ག་རེ་ང་ཡོད་མེད་ཡ། མོ་དེ་ནི་ཟེར་ན་ཡིན། ད་ང་ཚོ་ཆུ་འཐུང་ཡ་རེད་ལས་ཆུ་ཏག་ཏག་རེད་ད། ལི་ཊར་གཅིག་ལ་གི་ལཱས་དྲུག་ཡོད་རེད། ཏག་ཏག་ཞིག་ཏག་ཏག་ང་ཚོ་ཡང་ནམ་རྒྱུན་མཆོད་པ་ཕུལ་ཡོད། མཆོད་པ་ཕུལ་ཡོད། For entertainment རེད། ཨོ། ཁོ་ཉམས་མྱོང་ཞེ་པོ་འདུག་ཨོ་འདི་ལས་དེ་ལས། ཨ་ཡ། དེ། ད་ང་ཚོ་དེ་ལས་ཟེར་ར་ས་ནི་ཧོ་ཊེལ་སའོ་ནི་ཧོ་ཊེལ། ད་ང་ཚོ་ཁ་ལག་ཨོ་ཌར་བྱས་ཏེ། ཨ་ནི་མོ་རང་ག་ཤོད་ག་རེ་ཅི་ལི་ཅི་ཀིན་ར། ཅི་ལི་ཅི་ཀིན་ཨ་གེན། ཅི་ལི་ཅི་ཀིན་ཨ་ལེ་ལེ། ཁ་ས་པིན་ཅི་ལི་ཅི་ཀིན་ཟ་ས། ཨོ་ད་དེ་རིང་དེ་ད་བེད་ཡག་ག་ཁ་ཅིག་ན་ང་ཚོ་སྔོན་མ་དེ་མང་པོ་སླེབས་ས་ར། མུ་བི་ད་ནི་ཤོ་པིང་བྱེད་མང་པོ་སླེབས་པ་རེད། འགྲོ་ལ། བོད་ཀྱི་རེད་ཤེས་ས་མ་རེད་མོ། ད་ང་ཚོ་ད་ལྟ་ཁ་ལག་ཅིག་ང་དེ་ར་ཨ་ནི་ཏིས་ཅི་ནི་ཁ་ལག་ལི་ཡི་ར་ནི་ཏིང་ཏིང་ཆུ་གོ་ཚང་མ་ལོ། ཨོ་ད་དེ་ན་ང་ཚོ་ཁ་ལག་དེ་ཚོ་ཏིས་ཏེ་དེ་ཅི་ལི་ཅི་ཀིན་ཅི་མ་ཊར་ཨ་ལུ་པ་ལག་པ་ནིར་པ་ལག་ཨ་ལུ་མ་ཁན་དཱལ་མ་ཁན་དཱལ། ནས་ཁ་ལག་སྤྲོ་ཞུ་ན་བསམ་བློ། པར་ཊི་ཁ་ན་ཁའོ་ལས། ཁ་ལག་ཨ་ནི་རེད་པ་ཡག་པོ་འདུག་ཞིམ་པོ་འདུག་ད། ཞིམ་པོ་འདུག་ཅི་ཀིན་ཅི་ལི་ཅིག་ཊ་རའི་བྱོས། ཅི་ལི་ཅི་ཀིན། ད་དེ་རིང་ང་ཚོ་པན་ཇ་བི་མུ་བི་དང་པན་ཇ་བི་ཁ་ལག་ཟ་རེད། ཅི་ཀིན་ཅི་ལི་ཡོད་ཞིམ་པོ། ཅི་ལི་ཅི་ཀིན་ནོ་ཞིམ་པོ་འདུག Okay. That's right. དེ་འགྲོ་ལ། འགྲོ་ལ་རྣམས་ཀྱི་ཨོ་པ་ཇི་ཁའོ། कैसा है देखो टेस्ट। དེ་ཁོ་རང་དེ་ལུགས་ཟེར་ནས། ཨོ། आप पूजा करेंगे पहले। पेट पूजा। ད་ཁོ་རང་བོད་ད་ང་རང་ཟས་ར་ཨ་ནི་ད་ང་ཚོ་ཁ་ལག་ཟ་ས་ལ་ནི་དེ་ཕྱིན་ནི་ཚང་མ་འདུག་དེ་ནི་ཕྱིན་ར་ཨ་ནི་ང་ཚོ་ཁ་ལག་ཟ་ས་ནི་ག་བ་ག་འདུག་ནི་སྟེ་གོ། ང་ལ་པུ་ཇ་ཆུ། आए देख पाजी, पाजी खाओ। डालो, डालो। ཡ་ཨིན་ཏི་ཆིན་ཏི་ཏི་ཆུ་ཚང་མ་ཡོད། नमस्ते। ང་ཚོ་ད་ལྟ་ཕའི་ནལ་ལི་བིར་ལ་སླེབས་ཟེར་ར། ཨ་ནི་དེ་རིང་ཧང་སང་སྐྱིད་པོ་བྱུང་སོང་། མུ་བི་ལྟ། ཨ་ནི་ཆུ་ཚང་ཁོ་རང་ཝའིབ་1095་ང་ཚོ་མཉམ་དུ་ཡོད། ཨ་ནི་ཊའིམ་སི་པེན་ཌ་བྱས་པས་སྐྱིད་པོ་བྱུང་སོང་། ད་རྒྱུན་རིང་པོ་ཞིག་ནས་ང་རང་ཚོ་མཉམ་དུ་འཛོམས་ར། ཧང་སང་སྐྱིད་པོ་བྱུང་སོང་། ཡ་ཡ། ཨ་ནི་དེ་ཕྱིན་སྐྱོང་གོ། ད་མེ་ཌམ་འགྲོ་ཡ་ཡིན་སྟེ། བའི་བའི། ཅན་ཐོ་ནི། ཨོ་ད་ང་ནང་མ་འདི་ས་སི་ཡིན་ནི། དེ་རིང་ཁ་ལ་བར་ད་ང་རང་ཚོ་གྲོགས་པོ་ཆུ་ཚང་95་ཨ་ནི་ཁོ་རང་གི་ཝའིབ་ཨ་ནི་1095་མཉམ་དུ་ཊི་བེཊ་རྡོ་རྗེ་དང་ཁོ་རང་སྤུན་ཀྱག་ལ་བར་ཨ་ནི་ང་རང་ཚོ་ད་དེ་རིང་པ་ལམ་པུར་ལ་མུ་བི་ལྟ་ག་འགྲོ་རེད། ཨ་ནི་ཧང་སང་སྐྱིད་པོ་བྱུང་སོང་། འོ་འདི་ལས་ར་ཨ་ནི་1095་དང་ཆུ་ཚང་ཁོ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལས། ཨ་ནི་དེ་རིང་མུ་བི་ལྟ་ཡ་དང་ཨ་ནི་དེ་ཚང་མ་ཁོ་རང་ཚོ་སྦྱིན་བདག་བྱས་ཟེར་ར། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལས་ཡིན། ཨ་ནི་མཉམ་དུ་ག་རེ་ལབ་བསམ་ཟེར་ན། ད་དེ་རིང་ང་རང་ཚོ་ག་ལབ་ར་ད་ཉིན་མོ་དེ་ཡོད་ཕྲེན་ཤིབ་ཌེ་བྱས་དང་གྲོགས་པོའི་ཉིན་མོ། འོ་དེ་པའི་དུས་ཆེན་ཏག་ཏག་འཁེལ་བསྡད་ཤག་ར། ཨ་ནི་མཉམ་དུ་ང་ཚོ་གྲོགས་པོ་ཚང་མ་མཉམ་དུ་འཛོམས། ཨ་ནི་དེ་རིང་ལྟད་མོ་ལྟ་ཧ་ཧོ་བྱས་ནི་ཁ་ལག་མཉམ་དུ་ཟ། ཨ་འདི་ཕྱིར་ཡོད། འོ་འདི་ལ་ཨ་ནི་ཧང་སང་སྐྱིད་པོ་བྱུང་སོང་ཡ་དེ་རིང་ཉིན་མོ་དེ། ཨ་ནི་ད་ད་ག་རང་ཡིན། ཨ་ནི་དེ་རིང་གི་ག་ལབ་ད་བརྙན་ཐུང་འདི་ད་ག་རང་མཚམས་བཞག་ར། ཨ་ནི་ཚང་མ་ལ་འདི་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་བྱུང་ཡ་ལ་རེ་བ་ཡོད། ཨ་ནི་ད་ག་རང་ཡིན་དེ་རིང་གི་བརྙན་ཐུང་། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་བྱེད་རོགས་བྱེད། སུ་སུ་ག་བསྡད་ཡོད་ན་ར། འོ་འདི་ལ་ཨ་ནི་བའི་བའི། ནེག་སི་ཝི་ལོག་ནང་མཇལ་ཡོང་ཚང་མ།